ཁྱེད་ཚོ་གི་པོ་ལི་ཊིག་སི་གི་རྙོག་དྲ་འདིའི་ནང་ལོགས་ཁོང་གི་མིང་ཁོང་གི་སྐུ་པར་དེ་ཚོ་སྦྱར་མ་གནང་བ་རེད་བ། འདི་ངས་གནད་དོན་གསུམ་པ་དེ་ཞུ་འདོད་བྱུང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་དང་། ད་ད་རིང་བི་ཌི་ཡོ་འདི་ཏིས་ཅིག་སེམས་པའི་ནང་ལོགས་ལ་ཡ་ཅིག་དོགས་པ་འདྲ་ཅིག་བི་ཌི་ཡོ་འདི་བཟོ་དགོས་འདུག་མི་འདུག་རེད་བ། ཡང་ཕེ་སི་བུག་ནང་ལོགས་ལ་ཁ་ཤས་མཆན་རྒྱག་བསྡད་ཀྱི་འདུག་ལྟ་བ་མཐུན་མ་མཐུན་ཡིན་ནའི་ཁྱད་པར་མི་འདུག་ད་བི་ཌི་ཡོ་འདི་སོ་བསམ་ཚུལ་སེམས་པའི་ནང་ལོགས་ལ་ཡ་ད་འདི་ཉི་མ་ཧབ་ཏ་གཅིག་ལྷག་འགྲོ་སླེབས་པ་ལ་སླེབས་བསྡད་ཀྱི་འདུག་ར། ད་འདི་བ་ཞུས་བཞག་ན་གང་ས་ལྷོད་ཤིག་ཡོང་ས་རེད། ངས་འདི་ཞུ་དགོས་སོང་། ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་སོ་སོ་གི་སྲོག་བློས་ཡས་ཀྱི་རྒྱུ་མཚན་འདི་བོད་ཀྱི་རྩ་དོན་བོད་ཀྱི་རང་བཙན་རེད་བ། ད་འདི་ལས་ཆེ་ཞུས་པས་ན་ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་ཆེད་དུ་ལྷག་པར་དམིགས་བསལ་དུ་ད་སྤྱིར་བཏང་ང་ཚོ་ཚང་མའི་ཆེད་དུ་ར་བོད་མི་ཡོངས་རྫོགས་ཀྱི་ཆེད་དུ་ལྷག་པར་དུ་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་ད་དུང་ང་ཚོ་འདི་ལས་ཆེ་འགྲོ་བས་ན་འཛམ་གླིང་ཞི་བདེ་ཆེད་དུ། དེ་འདྲའི་ཅིག་གི་ཆེད་དུ་བོད་རང་བཙན་བློ་དགའ་རང་བཙན་མཆོག་གིས་ཡ་སྲོག་བློས་པ་རེད་མ་གཏོགས་ཅིག་འདི་ལས་ཆུང་བ་ཅིག་གི་ཆེད་མ་རེད་ད། ཁོ་རང་གིས་སྲོག་བློས་པའི་རྒྱུ་མཚན་འདི་ག་ཚོད་ཅིག་གི་ཆེད་འཛམ་གླིང་འདི་ན་ཞི་བདེ་ལྷག་པར་དུ་རེད་བ། དེ་འདྲའི་ཆེད་སྲོག་བློས་པ་ཅིག་རེད་བ། འདི་ང་ཚོ་སེམས་པའི་ནང་ལོགས་ལ་བཞག་དགོས་ཀྱི་ཡོད་རེད། འདི་ཞུ་དགོས་ཡ་ལས་ཞུ་དུས། ངས་ཀྱི་དོན་དག་ཅིག་ཡོད་པའི་ཐོག་ནས་ངས་ཞུ་གི་ཡོད། འདི་ངས་ཞུ་དགོས་ལ་ཞུ་དགོས་རེད་བ། འདི་ག་ཅན་ཞུ་གི་ཡོད་མེད་ཡིན་པས་ནས་འདི་ངས་འདི་ལ་ཡ་ད་ང་མ་གཞི་བི་ཌི་ཡོ་འདི་དོན་ཚན་གསུམ་སྒང་ལ་ཞུ་དགོས་བསམ་སོང་། ད་དང་པོ་འདི་ངས་འདི་ཞུས་པ་ཡིན་ན། ང་ཚོ་ད་ཕེ་སི་བུག་ནང་ལོགས་ལ་ཁ་ཤས་ཤིག་ཕལ་ཆེར་མཐོང་ཡོད་ཀྱི་རེད་ད། དཔའ་བོ་བློ་དགའ་རང་བཙན་མཆོག་གིས་སྐུ་བཞུགས་པའི་སྒང་ལ་ཡ་བི་ཌི་ཡོ་དེ་འདྲའི་རྙིང་པ་དེ་འདྲའི་སོ་སོ་ལྟ་བ་ལངས་ཕྱོགས་དེ་རང་བཙན་གྱི་ལྟ་བ་འཁྱེར་བའི་བཀའ་སློབ་གནང་། མཚམས་མཚམས་ལྟ་བ་མ་མཐུན་པའི་ཐོག་ནས་ཨ་ནི་ཕྱོགས་གཞན་པ་དེ་ཡང་དབུ་མའི་ལམ་གྱི་ལྟ་བ་འཁྱེར་བསྡད་མཁན་བོད་གཞུང་གཙོས་པའི་ག་འདི་ནང་བཞིན་ཚོགས་པ་ཁག་མང་པོ་ཅིག་དེ་འདྲའི་མཉམ་པོ་ལ་ཡ་ཁ་བརྡ་གནང་བའི་བི་ཌི་ཡོ་འདྲ་འདྲ་དང་ནམ་རྒྱུན་ད་ཁོ་རང་གི་ནམ་རྒྱུན་ལྟ་བ་ལངས་ཕྱོགས་གཅིག་སྒང་ལ་ཡ་ནམ་རྒྱུན་སྟོན་པའི་བི་ཌི་ཡོ་རྙིང་པ་དེ་འདྲའི་སྟོན་ལེགས་འདུག་གུ་རུབ་ནང་ལོགས་ལ་དང་ད་ག་ནང་བཞིན་ཅིག་ཕེ་སི་བུག་ནང་དེ་ཚོ་དེ་གཟབ་གཟབ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། སྔོན་མ་ལྟ་བ་ག་རེ་ཡོད་པ་དེ་ག་རེ་གནང་པ་དེ་དུས་ཚོད་གཅིག་རེད། ལྟ་བ་རང་ལྟ་བ་གཅིག་ག་རེ་འཁྱེར་བ་དེ་སོ་སོ་འཁྱེར་ཆོག་གི་ཡོད་རེད་བ། སྔོན་མ་གི་ལོ་རྒྱུས་དེ་མ་དྲང་བ་ཞིག་སྐབས་དེ་ལས་ཁོ་རང་སྲོག་བློས་པ་དེ་ང་ཚོ་མི་དཀྱུས་མ་ང་འདྲ་འདྲ་དང་ཁྱེད་རང་འདྲ་འདྲ་གི་དེ་ལས་ཁ་གཏད་བཅར་ཡས་ཡོད་མ་རེད། ཁྱེད་རང་བི་ཌི་ཡོ་དེ་འདྲས་ཅིག་བཏོན་ནས་ཁོ་གི་བྱས་རྗེས་འདི་ན་ཁྱེད་རང་གིས་བསུབ་ཐུབ་ཀྱི་མ་རེད། བི་ཌི་ཡོ་དེ་འདྲས་ཅིག་བཏོན་ནས་དང་ཁོ་རང་ལ་རོགས་པ་ཡིན་མདོག་མདོག་བྱེད་མཁན་མང་པོ་ཅིག་གིས་བསུབ་ཐུབ་ཀྱི་མ་རེད། འདི་ངས་བི་ཌི་ཡོ་གཉིས་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། བྱས་ཙང་སྔོན་མ་གི་བི་ཌི་ཡོ་བཏང་ཡས་དེ་མཚམས་བཞག་ན་ཡག་པོ་ཡོད་རེད་ཟེར། ད་སྔོན་མ་གི་ག་རེ་གནང་པ་དེ་བཞག་བཞག་དེ་རེད་བ། སྔོན་མ་གནང་ཡས་ཞུས་དོན་ད་ང་ཚོ་བོད་གཞུང་འདྲ་བོ་ཡིན་པ་ནས་1999་ནས་བར་དུ་རང་བཙན་གཙང་མ་འཁྱེར་བསྡད་ཀྱི་ཡོད་རེད། ཡིན་ནའི་དུས་ཚོད་གཅིག་ལ་ཁོ་རང་ཚོ་མང་མོས་བཏང་པ་ཐོག་ནས་དབུ་མའི་ལམ་རེད། དབུ་མའི་ལམ་འགྲོ་བསྡད་ཡོད་རེད། ང་ཚོ་འདྲ་བོ་བྱས་ནས་ལྟ་བ་རང་བཙན་འཁྱེར་གྱི་ཡོད་རེད་དེ་དབུ་མའི་ལམ་ལ་ཡ་ག་འདྲ་དོ་རྐྱེན་འགོག་རྐྱེན་སྤྲད་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད། རེད་བ། བསམ་ཚུལ་ལྟ་བ་མ་མཐུན་ཡོང་སྲིད་ཙམ་དང་གྲོས་གླེང་ཡོང་སྲིད་པ་རེད་བ། བྱས་ཙང་འདི་ཚོ་མི་འདི་ཚོ་ཀྱང་གཟབ་གཟབ་གནང་ན་ཡག་པོ་ཡོད་རེད། འདི་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། དེ་ངས་བི་ཌི་ཡོ་འགོ་བཙུགས་དུས་ཞུས་པ་ནང་བཞིན་ཅིག་གི་ཁོང་གི་སྲོག་སྐུ་ལུས་མེ་སྲེག་བཏང་པ་འདི་གཅིག་གི་ཆུང་ཆུང་དེ་འདྲའི་ཆེད་དུ་བཏང་ཡོད་མ་རེད་ད། ང་ཚོ་ཁོང་གིས་དེ་བོད་རང་བཙན་བོད་རྩ་དོན་འཛམ་བུ་གླིང་གི་ཞི་བདེ་དེ་འདྲའི་ཆེད་དུ་བཏང་རེད་མ་གཏོགས་ཅིག་ཆུང་ཆུང་ཚོགས་པ་ཁ་ཤས་ཅིག་དང་སྐྱིད་སྡུག་ཁ་ཤས་ཅིག་ཏུ་རང་བཙན་བཏང་པ་ཁོང་གི་སྲོག་འདི་བློས་པ་མ་རེད་བ། བྱས་ཙང་ཡང་དེང་སང་གཅིག་ང་ཚོ་ཚང་མས་མཐོང་ཡ་བྱུང་ཡོད་ཀྱི་རེད་བ། མི་ཁ་ཤས་ཅིག་དང་ཚོགས་པ་ཁ་ཤས་ཅིག་གིས་བློ་དགའ་རང་བཙན་ང་ཚོའི་མི་ཡིན་མདོག་མདོག་ཅིག་དང་ཁྱེད་རང་ཚོ་ག་རེ་བྱས་ཡོད་མདོག་མདོག་ང་ཚོ་རང་བཙན་པ་གིས་ཨ་ནི་སྲོག་བློས་སོང་བ་ཟེར། ཁྱེད་རང་ཚོ་ག་པར་བློས་ཡོད་མདོག་མདོག་དེ་འདྲའི་སྐད་ཆ་བཤད་དེ་ངས་མཐོང་སོང་། ཡུ་ཊུབ་ནང་དེ་ཚོ་ཡང་ཁྱེད་ཚོ་མི་དེ་ཚོ་ཁྱེད་ཚོ་གཟབ་གཟབ་གནང་དགོས་ཀྱི་ཡོད་རེད་ད། དེ་ཚོ་ཁྱེད་རང་ཚོ་གིས་ཁོང་ལ་ཕན་གྱི་ཡོད་ནས་མེད་ན་ཁོང་གི་བྱས་རྗེས་དེ་ལ་ཡང་མཐོང་ཆུང་བཏང་བ་དང་ཁོང་གི་བྱས་རྗེས་དེ་ཆུང་སུ་བཏང་བའི་གི་འབད་བརྩོན་བྱེད་ཀྱི་ཡོད་རེད་ད། འདི་རྒྱ་མིའི་ལས་ཀ་རེད་བ། བྱས་ཙང་ཁོང་གི་སྲོག་གཅོད་པ་དེ་བོད་ཀྱི་རང་བཙན་བོད་ཀྱི་རྩ་དོན་འཛམ་བུ་གླིང་ཞི་བདེ་འདིའི་ཆེད་དུ་རང་ཚོགས་པ་སྐྱིད་སྡུག་ཅིག་ཁ་ཤས་ཅིག་གིས་ད་ཁ་ཤས་ཅིག་གིས་བདག་པོ་འདྲ་ཅིག་བརྒྱབ་ནས་ཁོ་ང་ཚོའི་མི་ཡིན་མདོག་མདོག་བྱེད་དེ་བི་ཌི་ཡོ་མང་པོ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་བ། དེ་ཚོས་ཁྱེད་ཚོ་གཟབ་གཟབ་གནང་ཞུ་ཡས། འདི་གནད་དོན་གཉིས་པ་དེ་ཡིན་རེད་བ། གསུམ་པ་དེ། ཁོང་ཞར་ནས་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་བཟོ་ཡས་འདྲ་ཅིག་བྱེད་ཀྱི་མང་པོ་ཅིག་སླེབས་བསྡད་ཀྱི་འདུག་ད་ཁ་སང་ངས་ཕེ་སི་བུག་གི་ཨ་ནི་པོ་སི་ཊི་ཅིག་མཐོང་སོང་། ད་ངས་དེ་བ་མཐོང་ན་ངས་དེ་བྱར་དགོས་ད། སྲིད་སྐྱོང་གི་བཀའ་སློབ་དུས་ཚོད་རྙིང་པ་ལ་ཡང་བཀའ་སློབ་བཤད་པའི་གི་བི་ཌི་ཡོ་གཅིག་གི་སྒང་ལ་ཡང་དཔའ་བོ་བློ་དགའ་རང་བཙན་གྱི་སྐུ་པར་སྦྱར་ནས་ཨ་ནི་བི་ཌི་ཡོ་བཟོས་ཏེ་འགྲོ་འདྲ་དང་། ཁ་ཤས་ཅིག་གིས་ཡང་ད་ཚ་ནི་ཚ་ཚ་རེད། ཨ་ནི་ཕ་གི་ལ་ཡ་སྲིད་སྐྱོང་ཕེབས་མ་སོང་ཞུ་ཡ་དང་སྤྱི་འཐུས་རྣམ་པ་གཉིས་ཕེབས་མ་སོང་ཞུ་ཡ་དང་བསམ་ཚུལ་སྟོན་ཆོག་རེད། མ་ཕེབས་དེ་ག་རེ་བྱས་ནས་ཕེབས་མེད་པས། དེ་ནི་སྲིད་སྐྱོང་བཀའ་སློབ་ཅིག་ནང་ལོགས་ལ་ད་ཁ་ཐུག་ཞུས་དང་ཟེར་བ། ང་ཚོ་ལ་ཁ་ཐུག་བཏང་སྟེ་སྤྱི་ཚོགས་ནང་ལོགས་འདི་ལ་ཡིན་དེ་དམིགས་ཡུལ་ག་རེ་བྱས་ནས་བྱེད་ཀྱི་ཡོད། ཕ་གི་ཁ་ཐུག་ཞུས་ན་འགྲིག་གི་ཡོད་རེད་བ། བསམ་ཚུལ་སྟོན་ཆོག་གི་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དམིགས་ཡུལ་ཀུན་སློང་ལ་ཡ་རྙོག་དྲ་རུ་ཅིག་བསླང་ངེས། དེ་ལ་རྙོག་དྲ་འདི་རྙོག་དྲ་བསླང་བ་ད་བོད་པའི་སྤྱི་ཚོགས་ནང་ལ་དེང་སང་མི་ཆོ་མེད་མཁན་མང་པོ་འདུག་རྙོག་དྲ་དེ་ལ་ཡ་དཔའ་བོ་བློ་དགའ་རང་བཙན་བྱར་མ་གནང་འདུག་གི་ཕྱིར་དཔའ་བོ་བློ་དགའ་རང་བཙན་སྐུ་གཤེགས་ཡ་དེ་ཞི་འཇམ་པོ་བྱས་ནས་ང་ཚོ་བཀའ་སློབ་ཁོང་གི་ མཐའ་མའི་དམ་བཅའ་དེ་ངའི་ཡིན་པ། བོད་རྩ་དོན་བོད་རང་བཙན་མཐུན་སྒྲིལ་རེད་བ། སྐྱབས་མགོན་རིན་པོ་ཆེ་དེ་འདྲའི་སྒང་ལ་གནང་སོང་བ། བྱས་ཙང་ཁོང་འདི་རྙོག་དྲ་ནང་ལོགས་ལ་ཁྱེད་ཚོའི་རྙོག་དྲ་ཁྱེད་ཚོའི་གི་པོ་ལི་ཊིག་སི་གི་རྙོག་དྲ་འདིའི་ནང་ལོགས་ཁོང་གི་མིང་ཁོང་གི་སྐུ་པར་དེ་ཚོ་སྦྱར་མ་གནང་བ་རེད་བ། འདི་ངས་གནད་དོན་གསུམ་པ་འདི་ཞུ་འདོད་བྱུང་། ཁྱེད་ཚོ་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། དོགས་པ་ཡོང་སྲིད་པ་རེད། ཁ་ཐུག་སྐད་ཆ་དྲིས། ཁོང་སྦྱར་ནས་འདིའི་ནང་ལོགས་ལ་རྙོག་དྲ་འདི་བསླངས་མ་ཡོང་ཨ། འདི་ངེད་ཀྱི་གསུམ་པ་འདི་ཞུ་འདོད་བྱུང་སོང་། ད་ཞེ་དྲག་སྐད་ཞུ་ཡས་མི་འདུག་ད་ཁོང་ཁྲོ་ཟ་གི་འདུག་ར། ཡ་ཡ་ཨེན་ཌྲོ་ཇི་གནད་དོན་གསུམ་འདི་འདི་རང་ཡིན་ར། བཀའ་དྲིན་ཆེ།